ཨ་ལེ་འོང་དེ་གར་ས་དེ། བཀའ་ཤག་བསྐྱོད་མ་ཐུབ་དེ་བཀའ་ཤག་དེ་གུ་གུ་སྤྱི་འཐུས་ཚོས་ཀྱི་ཐག་གཅོད་བྱེད་དགོས་ར། མི་གཅིག་གི་སྒེར་ནས་ཤུ་སྤུང་བྱས་རྗེས་ཨ་ནི་བཀའ་ཤག་བསྐྱོད་མ་ཐུབ་པ་དེ་གསེར་རྟ་ཚུལ་ཁྲིམས་དབུས་པའི་གི་དེ་གི་རྒྱ་ལོ་ཚོགས་ཀྱི་བཀོད་བཅུག་མ་སོང་། མིག་མཐོང་ལག་ཟིན་རེད་བ། ད་དེ་ག་རེ་ཟེར་བར་བྱོས། དེ་ལུང་ལུགས་དང་མ་མཐུན་པ་རེད་བ། རྒྱ་ཤོག་ཡོད་ནི་ཡོད་མེད་ནི་མེད་འགྲོ་དགོས་མ་རེད་བས། ཁྱེད་ཧམ་བཤད་མ་བྱེད་ད་ཀོ། མགོ་ཚོས་པ་བྱེད་ལ། བོད་རྒྱལ་ལོ་དྲ་ཚོམས་ཆེན་པོ་འདིའི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་བཀྲིས་ཆུ་བཙན་པོའི་གདུང་རྒྱུད་ཟེར་ང་ཁྱེད་ལ་ཐོན་ཡོད་ཟེར། ད་མིང་རིང་པོ་ཞེ་པོ་ཅིག་འདུག་འདི་གི་འདི་ནང་ལོགས་ལ་ཡ། ཞུ་མི་ཆུང་ཆུང་མ་ཉེས་ཁ་གཡོག་ཞེ་པོ་ཅིག་བྱས་སོང་རོ། དེ་ག་རེ་བྱས་སོང་ཟེར་ན། སྐབས་16པའི་བཀའ་ཤག་ཆ་ཚང་ཅིག་བསྐོས་མ་ཐུབ་ཡ་དེ་རྐྱེན་དེ་ཨ་ནི་གསེར་རྟ་ཚུལ་ཁྲིམས་གཙོས་པའི་གི་ཨ་ནི་དེ་ནས་མ་དོན་འགྲོ་ཉེན་དེ་ཚོ་རེད་མདོག་མདོག་འདྲ་ཅིག་བཤད་བསྡད་ཀྱི་འདུག་ཁྱོད་རང་ནོར་རེད་ཟེར་ཞུ་ཡ་ཡིན་རོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡི་གེ་ཚོགས་འདུ་འཚོགས་པའི་སྐབས་སུ། བཀའ་བློན་ཡི་གེ་བསྐོས་མ་ཐུབ་ཡ་རྒྱུ་མཚན་དེ་ག་རེ་ལ་ཐུག་ཡོད་རེད། སུ་ལ་ཐུག་ཡོད་རེད་ཟེར་ན། དོན་དང་པོ་དེ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ལ་རང་ལ་ཡ་ཐུག་ཡོད་རེད་ཟེར་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་སུ་ལ་ཐུག་ཡོད་རེད་ཟེར་ན། སུད་སི་དོན་ཟུར་དངོས་གྲུབ་ཚེ་རིང་ཁོ་རང་རང་ལ་ཡ་ཐུག་ཡོད་རེད་ཟེར་ཞུ་ཡ་ཡིན། འདི་གཉིས་གཉིས་ཐུག་དགོས་པ་གི་རྒྱུ་མཚན་དེ་ངས་བཤད་དགོས། སུད་སི་དོན་གྲུབ་དངོས་གྲུབ་ཚེ་རིང་ལགས་ཀྱིས་སྤྱི་ཟླ་5པའི་ཚེས་20ལ་ཡ་ཡི་གེ་གྲོས་ཚོགས་མཐའ་མ་འཚོགས་ཡ་ཅིག་གི་ཐབས་ཤེས་བྱས་པ་རེད། 2021གི་སྤྱི་ཟླ་5པའི་ཚེས་20ལ་ཡ་གྲོས་ཚོགས་མཐའ་མ་འཚོགས་ཡ་གི་ཐབས་ཤེས་བྱས་པ་ཡིན། གྲོས་ཚོགས་མཐའ་མ་འདི་འཚོགས་ཡ་གི་ཐབས་ཤེས་བྱས་འོང་དུས། ཨ་ནི་སྐུ་ངོ་དངོས་གྲུབ་ཚེ་རིང་ཟེར་བའི་གི་ཨ་ནི་མི་ངན་འདི་གིས། ཇུས་ཆོད་ངན་པ་ཅིག་བཏོན་ནས། ད་སྤྱི་ཟླ་5པའི་ཚེས་20དེ་ལ་ཡ་གྲོས་ཚོགས་ཚང་མ་དེ་ཐོག་བཙུགས་རྒྱུ་ཡོད་མ་རེད་ཟེར་ནས། ཇུས་ངན་ངན་པ་ཅིག་བཏང་ཡོད་རེད། ད་ག་ནང་བཞིན། ཨ་ནི་བཀའ་ཟུར་སྤྱི་ཟུར་དོན་ཟུར་དེ་ཚོ་ཆ་ཚང་གཅིག་ལ་ཡ་ཨ་ནི། སྙན་ཞུ་མཚན་རྟགས་སྙན་ཞུ་སྡོད་དགོས་རེད། ཨ་ནི། ཁྲིམས་དཔོན་རྫུན་མ་གསུམ་དེ་ཚོ་ཡར་རང་འཇགས་ལོག་ཤོག་ཟེར་ནས་ང་ཚོ་སྙན་ཞུ་རྒྱག་དགོས་རེད་ཟེར་ནས་ཁོ་རང་རང་གིས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་བཤད་བསྡད་པ་རེད། འདི་ཡ་དྲ་རྒྱ། བཀའ་ཟུར་སྤྱི་ཟུར་དོན་ཟུར་མང་པོ་ཅིག་གི་བསྡད་ས་ནས་ཀྱི་དྲ་རྒྱ་ཅིག་ནང་ལོགས་ལ་བཤད་ནས་སྐད་ཆ་འདི་ཕྱི་ལོགས་ལ་སླེབས་སོང་བ། ཇུས་ངན་པ་དེ་བཏང་སོང་བ། ཟླ་བ་9ཡི་གེ་ལ་ཡ་གྲོས་ཚོགས་ཚོགས་མ། ཟླ་བ་4རེ་5རེ་ཅིག་སྤྱི་ཟླ་5པ་ནས་སྤྱི་ཟླ་9པ་བར་དུ་ཟླ་བ་5ཙམ་ཞིག་གྲོས་ཚོགས་ཚོགས་མ་ཐུབ་ནས་མི་གཅིག་དབང་འཛིན་བྱས་ནས་བསྡད་སོང་བ། འདི་ཚོ་བྱེད་དགོས་ཡག་གི་རྒྱུ་མཚན་ཚང་མ་ག་བ་ལ་ཐུག་ཡོད་རེད་ཟེར་ན། སྐུ་ངོ་དངོས་གྲུབ་ཚེ་རིང་གཙོས་པའི་སྐུ་ངོ་སྤེན་པ་ཚེ་རིང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་རྩོད་རག་ལས་ཡོད་རེད་ཟེར་ཞུ་ཡ་ཡིན། བདམས་ཐོན་སྐུ་ངོ་སྤེན་པ་ཚེ་རིང་གིས་སྐུ་ངོ་དངོས་གྲུབ་ཚེ་རིང་ད་ལྟ་སུད་སི་དོན་ཟུར། ཁོ་རང་གིས་ག་རེ་བཤད་པ། འདི་གས་རྒྱ་གྲགས་བོད་གྲགས་ཆགས་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་ནས། འདི་ཧ་གོ་བཞིན་དུ་ལ་ཡ་ཨ་ནི་ཡི་གེ་ལ་ཡ། བཀའ་བློན་ནང་ལ་ཁྲིད་སླེབས་རེད། འདི་ནོར་འཁྲུལ་བྱས་ཡོད་རེད། འདི་བྱས་ཙང་བཀའ་བློན་ནང་བདམས་ཐུབ་ཡོད་མ་རེད། འདི་ལ་རྒྱུ་མཚན་འདི་ལ་བརྟེན་ནས་ཡི་གེ་བཀའ་བློན་བདམས་ཐུབ་ཡོད་མ་རེད། ད་ཁྱོད་ཚོ་གི་ལབ་ནས་འདི་ནས་མར་ལ་ཡ། ཨ་ནི་འོས་མ་བླུགས་ནས་མར་དོན་འགྲོ་ཡ་འདི་པད་སྐོར་ཞེ་པོ་ཅིག་ཅིག་རེད་མདོག་མདོག་རེད་བཤད་ཀྱི་འདུག་བ། ཁྲིམས་ལས་འགལ་བ་རེད་ཅིག་རེད་ཞུ་རེད་བཤད་བསྡད་ཀྱི་འདུག་འོས་མ་བླུགས་ན་སོ་སོ་དམངས་གཙོ་ལག་ལེན་བསྟར་དགོས་རེད། འདི་འོས་མ་བླུགས་ན་མར་དོན་ནས་འགྲོ་ན་འགྲོ་ཆོག་གི་རེད་དེ། རྒྱུ་མཚན་ངས་ལབ་དགོས། 2016གི་སྲིད་སྐྱོང་གི་འོས་མི་དེ་སྲིད་སྐྱོང་ལ་ཡང་འོས་བླུགས་ཡོད་མ་རེད། ད་འདི་སུ་ཡིན་སུས་བླུགས་ཡོད་མེད་དེ་བླུགས་མེད་པ་དེ་ཧ་གོ་གི་ཡོད་བ། གྲོས་ཚོགས་ནང་ནས་ལངས་ནས་འགྲོ་ཆོག་ཡ་གི་དེ་ཡོད་རེད། སྔོན་མ་སྤྱི་འཐུས་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཚོགས་གཙོ་ཡིན་པའི་སྐབས་སུ་ཀ་དག་སྤྲུལ་སྐུ་མི་བསད་ཁྲག་སྦྱོར་གྱི་ཨ་ནི། མི་བསད་ལག་འབྲེལ་གྱི་ཨ་ནི་རྙོག་དྲ་སླེབས་འོང་དུས་ཁོ་རང་རང་གི་སྤྱི་འཐུས་ཚོགས་གཙོ་གི་རྐུབ་བཀྱག་གཡུགས་ནས་འགྲོ་ཡོད་རེད་ད། ད་ཚོ་ཤེས་པ་བྱེད། སོ་སོ་གི་འོས་བླུག་ཡག་གི་འདོད་པ་མེད་ན་མི་དེ་སོ་སོ་གི་འོས་མ་བླུག་གི་མེད་ཟེར་ང་ལ་ནི་རྐུབ་བཀྱག་གཡུགས་ནས་མར་ཕྱི་ལོགས་ལ་དོན་ནས་འགྲོ་ནི་འགྲིག་གོ་རེད། ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་ཡོད་རེད་ད། ཡིན་ནའི་ལས་འདི་ཚར་བའི་རྗེས་ལ་ཡ། ཨ་ནི། སྤྱི་འཐུས་ཚོགས་གཙོ་གིས་ག་རེ་གསུངས་སོང་། ད་མ་འོངས་པ་འདི་གི་རྗེས་མ་གི་ཨ་ནི་བཀའ་བློན་རྣམ་པ་ཚོ་ཡ་མིང་གནང་མི་ཡོང་རོགས་བྱེད་ཟེར་དུས་སྐུ་ངོ་སྤེན་པ་ཚེ་རིང་གིས་འདི་ལ་ཡ་ལག་ལེན་བསྟར་མ་སོང་བ་འཁྱེར་མ་སོང་བ། འདི་འཁྱེར་ཡོད་ན་བཀའ་བློན། ད་ལྟ་ཡི་གེ་གསུམ་མ་གཏོགས་ཡོད་མ་རེད་བ། བཞི་བ་ལྔ་བ་དྲུག་པ་རག་སྲིད་པ་རེད། ཡིན་ནའི་ལས་ཁྱི་མ་སོང་ཨ། ད་ལྟ་ཡིན་ནའི་ལས་ད་ལྟའི་གྲོས་ཚོགས། ཉེ་ཆར་གྲོས་ཚོགས་ཚོགས་པའི་སྐབས་སུ། འདིའི་སྐབས་སུ་ཡིན་ནའི་ལས་བཀའ་བློན་ཡི་གེ་ལ་ཡ་མིང་ཁྱི་ལེན་པ་སོང་ཨ། འདི་ཁྱི་མ་ཐུབ་ཡ་དང་བཀའ་བློན་བདམས་མ་ཐུབ་ཡ་འདི་ཚོ་བཟོ་མཁན་ཆ་ཚང་ཅིག་སུ་རེད་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་དང་སུད་སི་གི་དོན་ཟུར་དངོས་གྲུབ་ཚེ་རིང་གཉིས་རེད་མ་གཏོགས་ཅིག་གི་གཞན་སུ་ཅིག་མ་རེད་ཟེར་ནས་ཞུ་ཡ་ཡིན།